རྐྱེན་ཡོད་རེད། གལ་སྲིད་གསེར་དང་གསོལ་རས་ཡོད་ན་ཁྱེད་རང་གི་སྟོན་ད་ག་ལོག་རེད། སྟོན་ཐོག་ད་ལྟ་དུས་བ་འོང་སྐོར་དུས་ཆེན་རེད། འོང་ལ་སྐོར་ར་རྒྱབ་ཡ་ཆོས་ཀྱི་པོ་ཏི་དེ་གའི་འཁྱེར་ཡ་དེ་རྒྱུ་མཚན་ག་རེ། བོད་པ་ཚང་ཞིག་ཡིན་པ་ཆ་བཞག་འདིའི་ཆེད་དུ་རྒྱུ་མཚན་གཙོ་བོ་ག་རེ། ཆོས་ཀྱི་པོ་ཏི་དེའི་བྱིན་རླབས་ཀྱིས་ལས་ང་ཚོ་འོང་ལ་སྐོར་ར་བྱས་ནས་ཆོས་རེ་ཁྱེར་བྱས་འགྲོ་ཡ་དེ་རྒྱུ་མཚན་ག་རེ། འདིའི་ནང་ལ་གཙོ་བོ་དེ་ག་རེ། ང་ཚོ་རྨོངས་དད་ཡིན་ཟེར་གོ་མ་རེད་ད། ཆོས་ནང་ལ་འཚེ་བ་མེད་པ་ཟེར་མཁན་དེ་ཡོད་ར། དེ་ཡིན་དུས་ཙམ་པ་ང་ཚོ་འོང་ལ་སྐོར་ར་རྒྱབ་དུས་དེའི་ནང་གི་སེམས་ཅན་མང་པོ་དང་ནང་བཞིན་འབྲུ་རིགས་ལས་སྐྱེ་བའི་རྣམ་པ་མང་པོ་རེད། དེ་ཚོ་ལ་བར་ཆད་མ་ཡོང་ཆེད་དུ་ཆོས་དེ་ཁྱེར་བྱས་སྐོར་ར་རྒྱབ་དགོས་རེད། གཞན་ཆོས་དེ་ཁྱེར་བྱས་སྐོར་ར་ག་རེ་རྒྱབ་པ་རེད། མི་གང་ག་ཁ་བཏགས་ལོས་བྱས་སྐོར་ར་རྒྱབ་ན་ཐག་རོགས་འོང་གོ་དགོས་དུས། དེ་ཡིན་དུས་ད་ལྟའི་དུས་སྐབས་འདི་རེད། དེ་དང་བཅས་ཀྱང་ང་རང་ཚོ་བོད་རིགས་གཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། ཡག་ཤོས་བྱུང་ན་རང་གི་སྐད་དང་ཡི་གེ་སྦྱང་རོགས། མ་བྱུང་ན་སོ་སོའི་གི་ཕ་ཚ་བུ་རྒྱུད་ཀྱི་གཞས་ནང་ག་འདྲས་བཏང་འདུག་འབྲོག་ལས་ཞིང་ལས་བྱེད། དེང་སང་གཞས་དེ་ཡག་པོ་ཚད་མི་འདུག་ངས་ཨང་གྲངས་ཆད་དེ་སྒང་ལས་སྤེལ་ཡོད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་གི་གཉིས་དེ་དོར་བ་ཆ་བཞག་ན་བྲང་ཁ་རེ་དེ་རྩམ་པ་ཟ་ཉན་བཟོ་ཉན་ཡོད་མ་རེད། བཟོ་ཉན་མེད་ན་རྩམ་མེད་ན་ང་མེ་འབོག་ཟེར་གི་མེ་འབོག་གིས་བྲིས་པ་ཟེར་ན་ཡོང་གི་རེད་མེད། ཁྱེད་རང་ལྟོགས་གི་ལྟོགས་ཤིང་དེ་མ་རེད། ཡིན་ནའི་ང་རང་ཚོའི་ཕ་ཚ་བུ་རྒྱུད་ཀྱི་ཟས་ནོར་དེ་འདྲས་ཞིག་བླངས་ན་ཁྱེད་རང་ཡིད་ཕངས་པ་མི་འདུག་གས། ཕངས་པ་མི་འདུག་ན་ཞེད་སྣང་རེད་ལ། ད་ནི་ཧ་གོ་མ་བྱུང་། ང་ནི་ཕངས་པ་དངོས་གནས་ཡིན། དེ་བས་ཀྱང་གི་འབྲོག་ལས་ལྟ་བུའི་དཀར་ཆུ་མར་དང་ང་ཚོའི་འབྲོག་པའི་གི་ག་ལོག་རེད་ད། དཀར་གསུམ་ལྟ་བུ་མེད་པ་ཆ་བཞག་ཁྱེད་རང་སེམས་སྐྱོ་པོ་མི་འདུག་གས། འདོད་ཚོ་སྦྱང་ཡག་དེ་ག་རེ། བོད་རིགས་བོད་པ་ཚང་ཟེར་ན་ཡིན་གཅིག་ཆོས་སྦྱང་ཡོན་ཏན་སྦྱང་དགེ་བཤེས་ལྷ་རམས་པའི་གོ་འཕང་ཐོབ་ན་ཧ་ལས་པའི་ཡག་པོ་རེད། ཡིན་ནའི་ང་ཚོ་མི་སྒེར་གཅིག་ངོས་ནས་བཤད་ན་སོ་སོའི་གནས་བབ་ལ་དཔག་པའི་གི་འབད་བརྩོན་བྱ་དེ་གལ་ཆེན་པོ་རེད། ག་དུས་ཡིན་ནའི་སེམས་ལ་ཉར་དགོས་རེད། ཁྱེད་རང་འབྲོག་པ་བྱས་ན་འབྲོག་པའི་ལས་ཀ་གཙང་མ་བྱེད། ཁྱེད་རང་ཞིང་པ་ཡིན་ན་ཞིང་པའི་ལས་ཀ་གཙང་མ་བྱེད། ཁྱེད་རང་བཤེས་གཉེན་ཅན་ཞིག་ཡིན་ན་མི་གཞན་ལ་ལམ་སྟོན་གྱི་ག་རེ་རེད་ནུས་པ་བསྟན། ཁྱེད་རང་སྨན་པ་ཞིག་ཡིན་ན་ཉམ་ཐག་གི་ནད་པ་གི་ག་ལོག་རེད། ན་ཚ་གཙོ་བོ་དེ་གཞི་རྩའི་རང་བཞིན་སེམས་ཅན་གྱི་སྙིང་རྗེའི་རང་གཟུགས་བྱེད་དང་། ཁྱེད་རང་འདི་ལ་དངུལ་ལེན་གྱི་ཡོད་ནའི་དངོས་གནས་ཁྱེད་རང་ལ་དགེ་བ་དཔག་ཏུ་མེད་པ་ལས་ཞོར་དུ་ག་འདྲས་སུ་རེད། ཁྱེད་རང་འགྲུབ་པོ་རེད། དངོས་གནས་དེ་འདྲས་རེད་འདུག་བྱེད་དང་ང་རང་ཚོའི་རིག་གནས་བཅུ་ཕྲག་རིག་གནས་ལྔ་ཟེར་ཞིག་འདུག་ག་ལ་མང་པོ་ཡོད་རེད་པ། འདི་གས་དར་འཕེལ་ཡོང་གི་རེད། རྒྱུས་མེད་མདོག་མདོག་བྱས་མ་ཞུ་ལ། ཁ་ཤས་ནི་བོད་ཡིག་སྦྱངས་ཟེར་རྒྱུས་མེད་ཧ་གོ་མ་བྱུང་། མ་སྦྱངས་ནས་ང་འཚོ་བ་སྐྱེལ་ཤག་ཟེར་ཙང་འདི་ཡང་ཁྱེད་རང་སྐུ་ཕུང་འདི་མི་དོ་སྤྲོད་གང་འགྲོ་དུས་ཡང་སུ་གདན་འདྲེན་ཞུ་གི་འདུག་འདི་བསམ་སྟངས་ལ། ཡང་མིའི་མ་མ་ཅིག་ལ་རྡོ་ར་ཞིག་རིང་པོ་བརྒྱབ་བྱས་སའི་འོག་ལ་བེད་ཡོད་ན་ཡང་ངས་ཧ་གོ་མ་བྱུང་། མི་ན་ཚ་སྡུག་པོ་ར་ཞིག་ཕོག་བྱས་གང་ག་རེད་ས་ཕི་ཀ་རེད་ལ། ཁྱེད་རང་ཡང་ཕི་ཀ་ང་ཚོའི་ནང་མོ་ཊ་རེ་ཞིག་ཉོས་ཤག་རབ་གནས་ཡང་སུ་རེད་འདུག་འོ་དེ་བསམ་བཏང་ན་གང་ག་འོ་དེ་ཕི་ཡོད། ཡང་ཁ་ཆད་ན་ར་འགྲོ་དུས་ཙམ་པ། ང་ཚོ་ལམ་བདེ་མོ་འགྲོ་དུས་གླུ་ཨ་ལ་ལེ་མོ། འཇིགས་པའི་འཕྲང་ལ་འགྲོ་དུས་བན་ཛ་གུ་རུ་ས་བོད་རིགས་ས་དེ་ག་འདྲས་རེད། ང་རང་ཚོ་སྐད་ཆ་དང་པོ་བཤད་དུས་ག་འདྲས་རེད་ཟེར་བ་ཞིག་འདྲས་རེད་དོ། ཨ་ཙི་མེ་དཀོན་མཆོག་མཁྱེན། ང་ཞིབ་ཅིག་བཤད་རྒྱུ་ས་རྒྱུ་མཚན་ག་རེ། ང་རང་ཚོས་འདི་སྣང་ཆོག་བྱ་རྒྱུ་མཚན་ག་རེ་ཟེར་འདི་རྩ་བའི་རྩེ་ལ་སྐྱེས་ས་རེད། དང་པོ་དེ་འདི་ཁ་ནས་ཐོན་ཡག་དེ་རྒྱུ་མཚན་ག་རེ་ཞིབ་འཇུག་བྱས་པའི་བསམ་བློ་ཞིག་བཏང་མེད། དངོས་གནས་ང་རང་ཚོ་འདི་ཆེས་རྩ་བའི་རང་བཞིན་དང་ང་རང་ཚོའི་ཆེས་མཐོ་བའི་རང་བཞིན་ཡིན་དུས་ཁ་ནས་དེ་ཐོན་གྱི་འདུག་བ། ད་བསྟན་ས་མི་ཤོག་ཤི། ཨ་ཙི་མེ་པཱ་ལགས་ཨ་ཙི་མེ་མ་ལགས་ཟེར་མི་འདུག་ཨ་ཙི་དཀོན་མཆོག་གསུམ། ཨ་ཙི་ང་ཞིབ་ཞིབ་ཟེར་རྒྱུ་མཚན་ག་རེ། ང་རང་ཚོ་བོད་རིགས་ཟེར་མཁན་དེ་གཞི་རྩ་སྐྱོན་ཡོད་མ་རེད། ཡིན་ནའི་དུས་སྐབས་འདིའི་རྐྱེན་པས་ང་རང་ཚོ་ད་མང་པོ་མང་པོ་སྐྱོན་ཞུ་བ་རེད། སྐད་ཡིག་སྦྱང་ལ་སྐྱོན། ར་མ་ལུག་གི་སྐད་རྒྱབ་ཡག་ལ་སྐྱོན། ལ་རྒྱ་དོ་ཡག་ལ་སྐྱོན། ད་ནང་བཞིན་རང་དོན་ཁོ་ནའི་འབྲུ་བཅས་ཀྱི་མི་དགེ་བ་བཅུ་སྲོག་གཅོད་པ་དང་མ་བྱིན་ལེན་པ་བརྣག་སེམས་གནོད་སེམས་གཞན་ལ་ཕྲག་དོག་རྐྱང་རྐྱང་བྱས་ཏེ་ངས་དུ་སུ་བ་ལ་ཞུ་བ་སོ་སོ་མེད་པའི་མིའི་བསམ་པ་ཨ་འདྲས་ཟེར་རེད། མོ་རང་ངས་ཕྲག་དོག་བྱས་མོ་རང་སེམས་སྐྱོ་སོང་ད་མོ་དོག་སྐྱོན་རེད་བསམ། རྩ་བ་ཉིད་ནས་མ་རེད། གཞན་ལ་མ་དབུལ་བའི་རང་བཞིན་ཅུང་ཟད་ཙམ་ཡང་ཡོང་མ་རེད། ཁྱེད་རང་མེད་པའི་ཞུགས་ཞུགས་དེ་ཁྱེད་རང་སྡུག་ཤོས་ཆགས་དེ་རེད། སྡུག་ཉན་ན་སྨན་ཁང་ལས་དེ་རེད། མི་ལ་ཞེ་སྡང་རྐྱང་རྐྱང་བྱས་བསྡད་པ་རེད་བ། ངའི་ཨང་གྲངས་ཆུང་དེ་དང་ཅིག་འདུག་བཀག་སོང་ཨ། འོ་འདྲས་རེད་ལ། ད་ཆུང་ངུ་ག་ནས་ག་ཆེ་ག་ནས་ག་ང་ལ་ནི་ཨང་གྲངས་གསུམ་ཡོད་རེད། ཨ་ནི་ཁྱེད་རང་ཚོ་རྒྱབ་ནས་ང་ལ་མ་འདོད་ན་གཟིགས་བྱས་ཞུ་ཨ། ངས་འདི་སྒང་ལ་བོད་རིགས་ཀྱི་ཞབས་འདྲེན་ཞུ་རྒྱུ་མ་བྱུང་། ཨ་ནི་བོད་ཡིག་སྐོར་འདི་འདྲས་ང་རས་མ་ཤེས་ཤེས་མདོག་ང་ནས་སློབ་སྦྱོང་བྱེད་རྒྱུ་ཡིན་ལ། ཨ་ནི་མི་ང་རའི་ཅ་ལག་ཡག་པོ་འདི་འདྲས་མཉམ་སྤྱོད་བྱེད་རྒྱུ་ཡིན། འདི་བྱས་པ་ལ་མི་ལ་མ་ཤེས་ན་དགོངས་དག་ཞུ་རྒྱུ་ཡིན། ཁྱེད་རང་ལྟ་བུ་མྱུར་དུ་བྱིན་གྱིས་རློབས། རྗེ་ཙོང་ཁ་པ་ཁོ་རང་འདི་ན་ཆོས་སྐྱོར་དུས་དགེ་ལུགས་པའི་ཆོས་སྐྱོར་དུས་གསུང་སྐོར་འདི་ལྟ་བུ་ཡིན་དུས་ཁྱེད་རང་ཚོ་དེ་འདྲས་བྱས་ན་ངས་འོ་འདྲ་ལབ་པ། ཨ་ཙི་ཡག་ལ་མི་དེ་ཚོ་ཁྱེད་རང་ལྟ་བུ་མྱུར་དུ་བྱིན་གྱིས་རློབས་ལབ་པ། དངོས་གནས་སྡུག་པ་ཡིན་ན་ཁོ་ག་རེ་ངས་མ་ག་རེ་ལབ་དགོས་རེད། མེར་བཏང་དགོས་མེད་བཟོ་ཁོ་རྩ་མེད་བཟོ་རྩ་མེད་བཟོ་ཐུབ་རེད་པས་ལ། ཨ་ཙི་བཟོ་ཐུབ་མ་རེད། བོད་ཀྱི་རིག་གཞུང་འདི་དང་ཆ་རེད། སངས་རྒྱས་བསྟན་པ་འདི་དང་ཆ་རེད། འདུལ་བའི་བསྟན་པ་བསྣུབས་ཀྱང་སངས་རྒྱས་མེ་རོ་ཚ་ཚ་ཇི་ཇི་འབར་བྱས་འབར་བས་མ་ཚད་རྒྱལ་སྤྱི་རྒྱལ་ནང་ག་བ་བར་དོ་གཟིགས་གནང་དང་། ཨ་ཙི་ཅན་མ་ག་ལོག་རེད། རྙིང་ཞེན་དང་སྦ་ཁུམ་སྤྱི་ཚོགས་རྙིང་པའི་གི་བསྒྱུར་བཅོས་སྒོ་ཡོལ་མ་ཕྱེ་བའི་མགོ་འདི་ནང་མ་འཛུལ་བྱས་མ་ཞུ་དང་། བསྒྱུར་བཅོས་སྒོ་ཡོལ་དེ་ཚིར་སྒོ་ཕྱེ་བོད་པ་ཚང་རྣམ་པ་ཚོ་ཚིར་མ་བཏོན་གནང་དང་། གཅིག་ནས་སྐད་གཉིས་སྨྲ་བ་ཡིན་པ། གཉིས་ནས་མི་རིག་གཞུང་ལ་དགའ་བ། གསུམ་ནས་དེང་དུས་ཀྱི་དབྱིངས་དང་ལྡན་པ། དེང་སང་གི་གཞོན་སྐྱེས་ཚོ་འོ་འདྲས་བྱེད་དགོས་རེད་ལ། ཡང་ལེགས་སུ་བྱས་དང་ཨ་ཡེ་ག་རེ་ད་ཕྱུ་པ་དང་དེ་མ་གོན་ཅིག་ཕྱུ་པ་གོན་པས་ཡག་པོ་རེད། ཡིན་ནའི་རིག་གཞུང་མ་སྦྱངས་སྟོང་པ་རེད། ཁྱེད་རང་ཕྱི་ཕྱུ་པ་ནང་པ་ཙམ་ཅིག་རེད། ཕྱུ་པ་རེ་གོན་མ་ན་ཁྱེད་ཡིན་ནའི་ལས་བོད་རིག་གཞུང་མ་སྦྱངས། ཆོས་དང་དགེ་སྡིག་ལ་མ་འཛེམ་པ། ལས་རྒྱུ་འབྲས་ལ་མ་འཛེམ་པ། ག་དུས་ཡིན་ནའི་མི་གཞན་གྱི་སྡུག་བསྔལ་གྱི་རྣམ་པ་དེ་སོ་སོའི་དགེ་བའི་རང་བཞིན་ཅན་ངེས་དེ་ག་ཡག་རེད་པས་མ་རེད། སྟོང་པ་སྟོང་རྐྱང་རེད། ཕྱུ་པ་རེ་གོན་མ་ན་ཀོ་ནས་སྟོང་པ་རེད་ལ། དངོས་གནས་ཡིན། རྨོ་ལགས་ཅིག་གིས་ག་རེ་ཟ། ད་འདྲའི་ལབ་མེད། ང་རེ་ཡག་པོ་ཁྱེད་མེད་དེ་མང་གོ་ཁྱེད་མི་ལ་ཁྱི་ལ་སྐྱུ་ཁྱེད་ཁྱི་ཀོ་ཁྱི་ཀོ་འདི་བྱས་དང་ཆ་རེད། སེམས་ཅན་ཐམས་ཅད་རང་གིས་མ་བྱེད་མྱོང་མེད་པ་ཡིན་ལ། དེ་བས་ཀྱང་ཆོས་བྱེད་དུས་ཙམ་པ་འགྲན་བསྡུར་བྱེད་ཡག་དགའ་པོ་ཞུ་ཐུབ། བོད་རིགས་འདི་ག་ག་རེ་ཟེར་ན། ངས་མཐོང་ཅི་ཅི་ཅི་མ་མ་ཚོང་ཆོས་བྱེད་ཟིན་པའོ། ད་ནི་འབྲེལ་བ་ཅི་ཡོད་རེད། ལྟོ་བའི་ནང་ལ་དོ་པོ་ཁོར་རྐྱང་ཅིག་ཤོར་འགྲོ་རེད། ཤོར་དང་ཁ་སང་ཞོ་སྟོན་ཁུ་ཡོད་ནི་རེད་རེད། ཁྱེད་རང་ཚོ་ཤོར་དང་མ་ཤོར་ཤོར་བཞག་ཡང་ང་ཡག་པོ་ཡིན་གལ་སྲིད་མི་ད། ཤོར་དང་མ་ཤོར་ཤོར་བའི་གི་མིང་ད་སངས་རྒྱས་སྟོན་པའི་སྐུ་དང་འདི་གའི་བྱེད་འོང་གི་བྱིན་གྱིས་རློབ་པ་རེད། ཕ་གིའི་ལས་དོན་མི་གད་སྙིགས་གང་ག་གཡུག་གོ་ལྡབ་ལྡབ་བྱས་ཕྱིན་ཤག་འོ་ད། གད་སྙིགས་གང་ག་གཡུག་ཤག་ཤག་གཡུག་པས་མ་ཚད་མིང་བྱ་རྔ་མ་དེ་ཚོ་ཞིག་ད་བེ་ཕི་བར་ཕོ་བོ་འདི་བྱས། གད་སྙིགས་སྒྲུག་ག་འགྲོ་དུས་ཙམ་པ་ལ་གྲོག་མ་དང་འབུ་འདྲ་མིན་སྣ་ཚོགས་གང་ག་ དེ་ནང་སྦྱར་ཏེ་བྱས་ཨ་ནི་ད་ཞོ་སྟོན་གྱི་ཉིན་མོ་ག་ལབ་དགོས་རེད་ཟེར་ན། ང་རང་ཚོ་དགེ་འདུན་པ་རྣམས་ཚོ་གིས་ད་དབྱར་གནས་ཀྱི་མཚམས་འདི་ལ་ཞོ་ཡི་སྟོན་མོ་ཐེངས་དང་པོ་དེ་དགེ་འདུན་དཀོན་མཆོག་ལ་ཕུལ་བའི་སྐབས་དེ་ལ་ཞོ་སྟོན་ད་ག་ནང་བཞིན་ལྷ་མོ་ཚོགས་པས་ཀྱིས་ཨ་ནི་གསུང་དུས་ཙམ་པ་ག་རེ་ཟེར། ད་ཁོ་ན་ཚོས་རྒྱལ་བ་རིན་པོ་ཆེ་ལ་ག་ས་ག་རེ་ག་རེ་ཟེར། ག་ས་གཅིག་གཅིག་མ་མ་གཅིག་གཅིག་མ་མ་ཅག་གཅིག་གསུང་གི་འདུག་ད་དེ་ག་ནས་དེ་སངས་རྒྱས་ཀྱི་ག་རེ་ཟེར་གཅིག་གཅིག་མ་མ་གཅིག་གསུང་འདུག་དེ་འདྲ་ཡང་ངས་ཧ་ཅང་ར་གོ་མ་བྱུང་། དེ་གསུང་དུས་ཙམ་པ་འདི་ལ་ག་ས་ལས་ཅི་ཅི་ཅི་ཨ་ཁོ་ན་ཚོ་འདི་འཁྲབ་ཀྱི་འདུག་ག་འཁྲབ་ཡག་དེ་རྒྱུ་མཚན་ག་རེ་ཟེར་བ་ཆ་བཞག་གཅིག་ནས་ཡིན་ན་ང་རང་ཚོ་རིག་གཞུང་དེ་ཡ་ལ་དེ་ཚོ་ཆ་ཚང་ང་ཚོ་གོང་རིམ་དང་དེ་གའི་ཆོག་མཆན་ཐོབ་ཀྱོག་རེད། ཆོག་མཆན་ཐོབ་ཀྱོག་སོང་ཙང་ཞོ་སྟོན་སྤེལ་ཀྱོག་རེད། མི་རིགས་ཀྱི་དམངས་སྲོལ་གྱི་ང་རང་ཚོ་དུས་ཆེན་ཅིག་ཡིན་དུས་ཙམ་པ་ཨ་ནི་ལྷན་རྒྱས་ཚང་མ་ལོག་གི་ཐུགས་བསམ་བཞེས་དགོས་རེད། ཡི་གེ་ཆོས་བྱེད་ག་ཕྱིན་གད་སྙིགས་གང་ག་བཤུས་བྱས་མ་ཕེབས་ལ། དངོས་གནས་འབུ་དང་མང་པོ་ཤི་འདུག་ག་ལ། གད་སྙིགས་སྒྲུག་ག་འགྲོ་དུས་ཙམ་པ་དངོས་གནས་དེ་ག་མཐོང་དུས་ཙམ་པ་མི་ཚང་མ་འདྲ་རེད། ག་རེ་ཟེར་བ་ཆ་བཞག་ན་སྤང་སྒང་ལ་སྒྲུག་གི་འདུག་ག་ལ། ང་ཚོ་བོད་རིགས་ཡིན་ན་ང་ཡ་ཐག་རིང་ཡིན་དོ་པོ་ཁོ་ར་ཁྱེར་བྱས་སྒྲུག་རེད། ཨ་ནི་ཡི་གེ་དོ་པོ་ཁྱེར་མར་ཡོང་དུས་ཙམ་པ་དོ་པོ་དེ་ག་ཁྱེར་མ་རེད་ད། གང་ག་གཡུག་བཞག་རེད། ཉི་སྦྲུལ་པགས་པ་གད་སྙིགས་ལྕགས་ཀྲིན་དེ་ནང་ལ་འབུ་དེ་ག་འཛུལ། འབུ་གང་ག་ཤི་མར་འདོན་མ་ཐུབ་བྱས། ཨ་ནི་མི་དགེ་བའི་ལས་རེད། ཁྱེད་རང་སྐྱེ་བའི་རང་བཞིན་སྤུས་ཀ་ཆོས་ཡོད་རེད། འཐེན་ཡོད་རེད། སྐྱིད་པོ།